ཨ་ནི་གཙོ་བོ་དེ་ང་རང་ཚོ་གི་སློབ་གྲྭ་ནང་ཡིན་ན་འདྲ། ཆོས་བྱེད་ཀྱི་པའི་སྐབས་སུ་ཡིན་ན་འདྲ། སྐུ་མདུན་གྱི་གསུང་ཆོས་ཤིག་ཞུ་གི་ཡིན་ན་འདྲ། གཙོ་བོ་དེ་ང་རང་ཚོ་དང་པོ་ག་རེ་དགོས་ཀྱི་རེད་ཟེར་ན་ཀུན་སློང་། ཀུན་སློང་འདུན་པ་དེ་ཡང་ང་ཚོ་ཀུན་སློང་བཟང་པོ་ཞིག་ཐོག་ནས་ས་བཏབ་ཡོད་དེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་ཆགས་ཀྱི་རེད། དེའི་ནང་ནས་སྣོད་ཀྱི་སྐྱོན་གསུམ་དེ་སྤང་། སྣོད་ཁ་སྦུབ་ཀྱི་སྐྱོན། ད་སྣོད་ཀྱི་ཁ་སྦུབ་བཞག་ནས་དེའི་ནང་ལ་ང་རང་ཚོ་གི་ཅ་ལག་ག་རེ་བླུགས་པ་ཡིན་ན་ཨ་ནི་ད་དེའི་ནང་ལ་གནས་ཀྱི་གནས་ཀྱི་ཟེར་ན་གནས་ཀྱི་མ་རེད་བ། བྱས་ཙང་ང་རང་ཚོ་གི་ཆོས་ཉན་དུས་སྐབས་སུ་རིག་པ་བསྒྲིམས་ནས་ག་རེ་གསུང་གི་འདུག་ག་རེ་ལབ་ཀྱི་འདུག་ཟེར་ནས། དགེ་རྒན་ཚོ་དེ་ག་རེ་ལབ་ཀྱི་འདུག་དེ་རིང་ངོས་ནས་ལེ་ཚན་ག་རེ་བྱས་ཡོད་ན་ཟེར། དང་པོ་ཁོ་རང་ནས་སྨྱུ་གུ་དང་དེབ་དེ་གྲ་སྒྲིག་བྱེད་བཞིན་པ། ད་ལྟ་དེ་རིང་ངོས་ནས་རྒན་གྱིས་དམིགས་བསལ་ག་འདྲ་ཅིག་གསུང་དགོས་པའི་ཐོག་སློབ་གྲྭ་ལ་འགྲོ་དུས་སྐབས་སུ་སྨྱུ་གུ་དེབ་དེ་ཁོ་ན་ག་བྲིས་ཆོག་དེ་ནས་རིག་པ་བཅངས་ནས་དེ་ནས་གསན་ཡས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་ཐོག་ནས་གསན་པ་ཡིན་ན། ཨ་ནི་ད་སྣོད་ལ་མི་བདེ་བའི་ཁ་སྦུབ་པའི་སྐྱོན་དེ་མི་འོས་སོ་མ་རེད། ད་སྣོད་ལ་མི་བདེ་བའི་ཁ་སྦུབ་པའི་སྐྱོན་ཟེར་དུས་ང་ཚོ་སྣོད་ཁ་སྦུབ་པ་དེ་ནང་ལ་ཨ་ནི་བཟང་ངན་ག་འདྲས་ཅིག་བླུགས་པ་ཡིན་ན་ཡང་གནས་ཀྱི་མ་རེད། ཨ་ནི་ང་རང་ཚོ་གི་ལ་ད་སྐུ་མདུན་གྱི་གསུང་ཆོས་ཞུ་དགོས་ཡིན་ན་འདྲ། བླ་མ་ཅིག་གི་གསུང་ཆོས་ཞུ་དགོས་ཡིན་ན་འདྲ། མཁན་པོ་ཅིག་གི་གསུང་ཆོས་ཞུ་དགོས་ཡིན་ན་འདྲ། དགེ་བཤེས་ག་འདྲས་ཅིག་གི་གསུང་ཆོས་ཞུ་དགོས་ཡིན་ན་འདྲ། རྒན་ལགས་ཀྱི་བཀའ་སློབ་ག་འདྲས་ཅིག་ཞུ་དགོས་ཡིན་ན་ཡང་ང་རང་ཚོ་གི་ངོས་ནས་ད་རིག་པ་བསྒྲིམས་ནས། དང་པོ་ཁོ་རང་ནས་ད་རིག་པ་བསྒྲིམས་ནས་ད་མ་གསན་པ་ཡིན་ན་དེ་སྣོད་དེ་ནང་ལ་ཚུད་མ་རེད། རང་ཉིད་ཀྱི་ད་ཤེས་པ་རིག་པ་འདི་ནང་ལ་གང་ཚུད་མ་རེད། ད་དེ་ཡི་སྐྱོན་དེ་སྤངས་ནས་ད་སྣོད་ཀྱི་ཁ་ཡག་པོ་བྱས་ནས་སེལ་དགོས་པ་དེ་དེ་ཆགས་ཀྱི་རེད། སྣོད་ཁ་ཡག་པོ་ཅིག་ཁ་སེལ་བ་ཡིན་ན་དེ་ནང་ག་རེ་བླུགས་པ་ན་ཚོགས་ཐེབས་ཡོད་རེད། རང་ཉིད་རིག་པ་ཡག་པོ་བསྒྲིམས་ནས་རྒན་ལགས་ཀྱིས་ག་རེ་གསུངས་པ་དེ་ཨ་ནི་བླ་མ་ཚོ་གི་བཀའ་སློབ་ག་རེ་གནང་ཡག་པོ་ཅིག་གསན་པ་ཡིན་ན་ཨ་ནི་ཏག་ཏག་ཅིག་གནས་ཐུབ་ཀྱི་ཡོད་རེད་ཟེར། ནི་དེ་ཙམ་ཡང་སྣོད་གཉིས་པའི་སྐྱོན་དེ་ཨ་ནི་སྣོད་ཨ་ནི་ཆུ་མི་འཛིན་པར་ཞབས་རྡོལ་བའི་ཐོག་སྐྱོན། ད་ཡང་མ་ང་རང་འཛིན་གྲྭ་ནང་ལ་ཡོང་བྱས་ནས་ད་ཡང་མ་ང་རང་གྲོགས་པོ་མཉམ་དུ་པ་ལ་སུ་པ་ལ་འགྲོ་ཅིག་ལབ་ནས་རོགས་རྒན་ལགས་ག་རེ་ད་འཛིན་གྲྭ་གྲོལ་འགྲོ་དུས་རྒན་ལགས་ཀྱིས་ག་རེ་གསུངས་པ་དེ་ཧ་གོ་བ་ཡོད་མ་རེད། དྲི་ཡ་ཡོད་མ་རེད། དེ་མང་འགྲོ་དུས་ཁོ་ཚོ་སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད་རེད། ད་སང་ཉིན་ག་རེ་རེད། དེ་འདྲའི་བྱས་ནས་ཉི་མ་འགྲོ། ཉི་མ་ནས་ཟླ་བ། ཧབ་ཏ་འགྲོ། ཧབ་ཏ་ནས་ཟླ་བ་འགྲོ། ཨ་ནི་ལོ་རེ་ཞིག་གི་བརྒྱུད་རིམ་བརྒྱུད་འབྲས་ཀྱི་ཁོ་ཚོ་ད་གང་ལ་ཡོད་མ་རེད། བྱས་ཙང་དེ་འདྲའི་གི་སྐྱོན་མ་ཡིན་པའི་ཐོག་ནས་ཨ་ནི་ད་སོ་སོ་གི་སྣོད་ཀྱི་སྐྱོན་དེ་སྣོད་དེ་ཏག་ཏག་ཅིག་དངོས་གནས་པར་ད་རྡོལ་འགྲོ་མི་འདུག་ཞབས་རྡོལ་བ་རེད་དོ། སྣོད་དེ་དངོས་གནས་པར་ཏག་ཏག་ཅིག་བསྡད་འགྲོ་མི་འདུག་ཟེར་ནས་སོ་སོ་གི་དངོས་གནས་བརྟག་དཔྱད། ད་ནང་བཞིན་སོ་སོ་ཡི་ད་སློབ་གྲྭ་འགྲོ་དུས་སྐབས་སུ་ངས་དངོས་གནས་རིག་པ་བསྒྲིམས་ནས་ཡིན་གྱི་རེད་མི་འདུག་གྲོགས་པོ་ཅིག་གིས་ཁྱེད་རང་ལ་ང་ལ་ཅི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 ་སྐད་ཆ་ཅིག་བཤད་ཡོང་དུས་སྐབས་སུ་ཨ་ཡེ་རྒན་ལགས་ལབ་ཀྱི་འདུག་ཨ། ད་འདི་ཡག་པོ་ཉན་ཤོག་ད་ཡང་བསྐྱར་བསྐྱར་དུ་འདི་ལབ་ཡ་ཡོད་མ་རེད་ད། ང་རང་ཚོ་ད་ལྟ་ཡག་པོ་ཅིག་མ་བྲིས་པའི་ཐོག་ནས་ད་དེ་རིང་ཡག་པོ་དེ་རིང་ཡག་པོ་མ་བྲིས་པ་དེ་རིང་བློ་སེམས་འདི་ཆེ། དེ་རིང་གི་དོན་དག་འདི་ཆེ། དེ་སང་ཉིན་དེ་ལས་ཁྱི་ལུག་ད་འོ་ད་དང་པོ་འདི་ཡང་བྲིས་ར་ཞིག་བྱང་ཡ་རག་མ་སོང་། དུས་ཚོད་བྱུང་མ་སོང་། ད་དེ་རིང་འདི་ཡང་མ་མེད་པ་དང་པོ་དེ་ག་འདྲ་ཡིན་ཟེར་ན་དེ་དེ་འདྲ་བྱས་ནས་དེ་ནི་མ་རེད་ཅེས་སོ་སོ་གི་མི་ཚེ་ནང་ལ་བསམ་བློ་བཏང་མ་ཐུབ་པ་དེ་ཨ་ནི་སྐྱོན་དུ་མ་ཞིག་ཨ་ཡིན་ད་ཡོད་རེད། ད་བྱས་ཙང་ཨ་ནི་སྣང་བ་མི་འཛིན་པ་ཞབས་རྡོལ་བའི་སྐྱོན་དེ་མ་ཡིན་པའི་སྣང་བ་མ་ཡེངས་པའི་ཐོག་ནས་ཨ་ནི་ཆོས་གསན་དགོས་པའི་གལ་ཆེན་པོ་རེད། ད་དེ་འདྲའི་ཅིག་མ་གསན་པའི་སྐབས་སུ་ང་རང་ཚོ་གི་དང་པོ་མ་ནས་ཁོ་ལ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཞུས་ཡོང་དུས་སྐྱབས་སུ་མཆི་ཟེར་ནས་མཆིལ་མ་རེ་ཞིག་བཏང་ག་བྱས། དེ་ནི་ངོ་ནས་ད་ངའི་ངོ་ནས་དེ་ནི་ངོ་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡག་པོ་ཅིག་ཉན་རག་སོང་ཞུས་རག་སོང་ཟེར་ནས་ཅིག་ཉན་ག་བྱས། དེ་དུས་ཁོ་ཏིག་ཙི་ཅིག་མ་གཏོགས་གོམ་པ་ཅན་དེ་ནས་དེ་ཡོད་མ་རེད། ཕྱི་ལོགས་ཤིག་ཐོན་ས་དེ་ཁོ་ཚོ་དེ་ནས་ཨ་དེ་ནི་ག་རེ་གསུང་དགོས། དེ་རིང་ངོ་ནས་སྐུ་མཁྱེན་གྱི་བཀའ་ལ་ཡང་དགེ་བཤེས་ཀྱིས་ཨ་ནི་སྐུ་མདུན་གྱི་བཀའ་སློབ་ག་རེ་གནང་སོང་ལབ་དེ་དྲིས་ཡོང་གི་འདུག་ད་ཅིག་ངས་ཞེ་དྲག་ཅིག་དྲན་གྱི་མི་འདུག་སྟེ་ཨ། དེ་འདྲ་ཅིག་ལབ་པ་ན་དེ་ནི་གོ་མ་ཆོད་པ་རེད་པ། ཕར་ཕྱིན་ནས་གོ་མ་ཆོད་པར་དུས་ཚོད་འཕྲོ་བརླག་རེད། སོ་སོ་ཡིས་ཨོ་དེ་འདྲའི་གི་སྐྱོན་མ་ཡིན་པའི་ཐོག་ནས་ཨ་ནི་སྣང་བ་མ་ཡེངས་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། ད་སྣོད་གཙང་ལ་མི་གནས་པ་དུག་ཅན་ལྟ་བུའི་སྐྱོན་ཟེར་ན་ད་ཡང་། ཚོགས་ཆེན་ནང་ལ་བཅར་ཟིན་པའི་རྗེས་ལ་འཛིན་གྲྭ་ནང་ལ་སོང་བྱས་ལ་དེ་ནས་སོ་སོ་གི་ནང་གི་དཀའ་ངལ་དུ་མ་ཞིག་ཐོག་ནས་དེ་རིང་ང་ལ་གཅིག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 ་སྤྲད་མ་སོང་། གཉིས་གཉིས་གཉིས་སྤྲད་མ་སོང་། ཨ་མ་ལ་པཱ་ལགས་ཀྱིས་པེ་ཤ་ཞིག་སློང་སོང་སྤྲད་མ་སོང་། ང་ལ་གཅིག་མ་སོང་། ཉིན་རེ་དང་ང་རང་རང་ཚེ་གཅིག་གི་དོན་དག་རྐྱང་རྐྱང་གི་བསམ་བློ་བཏང་ནས་དེ་ནས་ཁོང་ཁྲོ་ར་ཞིག་ཟ། དེ་ནས་དགེ་རྒན་ལ་ང་ལ་ལོ་གཅིག་བརླག་འགྲོ་དུས་སྐབས་སུ་ཁོང་ཁྲོ་ཅིག་རེ་ཟ། རྣམ་འགྱུར་མི་འདྲ་བ་ཅིག་སྟོན་བྱས་ནས་ད་བྱ་ངན་མི་འདྲ་བ་ཅིག་གང་ཆ་ནས་གང་ཕན་ཐོགས་རེད་ཟེར་ནས་དེ་ནས་ཀྱི་ཀུན་སློང་ཅིག་འཁྱེར་བསྡད་པ་ཡིན་ན། དེ་སྣོད་བཙོག་པའི་སྐྱོན་རེད། ད་ག་རེ་ངོ་ནས་ག་རེ་བསླབ་པ་དེ་ཡང་སོ་སོ་གི་རྣ་བ་ལ་མ་འགྲོ་བའི་སེམས་མི་ཉན་པ་ཅིག་ཐོས་འགྲོ་གི། ག་རེ་ཡག་པོ་ཞིག་སྟོན་དུས་སྐབས་སུ་ཡང་ངོ་ནས་དེ་ནས་སོ་སོ་རྣ་བ་ལ་མ་འགྲོ་བའི་གང་ཅིག་མི་མཛེས་པ་ཞིག་མཐོང་གི་འདུག་ཟེར་བ་མ་རུང་བ་ཞིག་ཨོ་དེ་འདྲས་ཀྱི་ད་སོ་སོ་གི་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཀུན་སློང་བཟང་པོ་ཅིག་ཀུན་སློང་བྱམས་སྙིང་རྗེ་ཅིག་འཁྱེར་ནས་ད་ནི་ལས་ཀ་བྱེད་འོང་དུས་སྐབས་སུ་ཉན་འོང་དུས་སྐབས་སུ་དེ་ནི་ག་རེ་ཡིན་ན་ཡག་པོ་ཞིག་མཐོང་འགྲོ་གི་རེད། ག་རེ་ཡིན་ན་ཡག་པོ་ཞིག་གོ་འགྲོ་གི་རེད་ཟེར་བ། ཨ་ནི་ཆོས་དབྱིངས་ཀྱིས་ང་ཚོ་གི་གཞས་ཤིག་ཡོད། ག་རེ་ད་ཕུགས་ཡོང་ནས་ང་རང་མི་ཕུགས་ཡོང་བསམ་ཚར་ད། ང་རང་མ་མེད་ང་རང་ཡིན་བསམ་ཚར་རེད། དེ་འདྲའི་ལབ་ཡ་ཞིག་འདུག་ཨོ་དེ་འདྲའི་འགྲོ་གི་དངོས་གནས་ཆགས་འགྲོ་དགོས་ས་རེད། ད་ང་རང་ཚོ་གི་སོ་སོ་ལ་རག་ལས། སོ་སོ་གྱི་ངོས་ནས་ཀུན་སློང་ག་འདྲ་ཞིག་འཁྱེར་གྱི་ཡོད་མེད། སོ་སོ་གྱི་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་མེད། རེད་བ། སོ་སོ་གྱི་དེ་ལ་རག་ལས་པ་ལས་གང་ཟག་ཕ་རོལ་ཡོད་དེ་ཡི་ངོས་ནས་སྐྱོན་ཆགས་ཀྱི་ཡོད་རེད། ང་རང་ཚོ་གི་མིག་ཤེལ་ངོས་ནས་མི་འདྲ་བ་གསུམ་བཞི་ཞིག་གོན་པ་ཡིན་ན། མིག་ཤེལ་ནག་པོ་ཞིག་གོན་ཡོང་དུས་ཕ་རོལ་ནག་པོ་ནག་པོ་མཐོང་གི་རེད། ཕ་གི་ཡུལ་དེ་ནག་པོ་མ་རེད་བ། ང་རང་ཚོ་གི་མིག་ཤེལ་དེ་གི་སོ་སོ་གི་ལྟ་སྟངས་ཀྱི་ཅིག་སྐྱོན་ཡོད་མ་གཏོགས་པའི་ཕ་གི་ཡུལ་དེ་ད་ག་རང་རེད། མིག་ཤེལ་སྔོན་པོ་ཞིག་གོན་ཡོང་དུས་ཕ་གི་ཡུལ་དེ་སྔོན་པོ་མཐོང་གི་རེད། མིག་ཤེལ་ལྗང་གུ་ཞིག་གོན་ཡོང་དུས་ཁོ་ཚོ་ལྗང་གུ་མཐོང་གི་རེད། ད་ཡུལ་གྱི་སྐྱོན་རེད་མ་རེད། སོ་སོ་གི་མིག་གི་སྐྱོན་རེད། མིག་ཤེལ་གྱི་སྐྱོན་ཅིག་དེ་འདྲས་ཅིག་ཐོག་ནས་ད་མཐོང་གི་རེད་བསམ། དེ་ནས་ད་ཡུལ་དེ་གི་ནོར་འཁྲུལ་མ་ཡིན་པའི་རང་གཅེས་འཛིན་གྱི་ང་རང་གི་ལྟ་ཚུལ་གྱི་ད་ནོར་འཁྲུལ་རེད་འདུག་བསམ་པ་བྱས་ནས། དེ་ནས་ཨ་ནི་འདི་ལ་འགྱུར་བཅོས་བཏང་ནས་ཨ་ནི་ཆོས་ཉན་ཡ་དང་ཨ་ནི་སློབ་སྦྱོང་བྱེད་དེ་རེད་ཅེས་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཨ་ནི་སློབ་སྦྱོང་གནང་དགོས་ས་རེད། བཀའ་སློབ་ཉན་དགོས་ས་རེད།